བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། དེ་ནས་ད་འདིའི་གཞུག་གུ་འདི་ལ་ཨ་ནི་ང་རང་ཚོ་ད་ལྟ་ཨ་ཅག་ཉི་པ་ལགས། ས་གནས་བུད་མེད་ཚོགས་པ་ཨ་ཅག་ཉི་པ་ལགས་ག་བ་འདུག་བཀའ་མོལ་ཚིག་གཅིག་གཉིས་གནང་གི་ཡིན་གསུང་གི་འདུག་བྱས་ཙང་ཡ་སྡིངས་ཆའི་སྒང་ལ་ཕེབས་ནས་བཀའ་མོལ་གནང་རོགས་གནང་ཞུ་ཡས་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ད་ད་རེས་ང་རང་ཚོ་ད་ཡང་ནས་ཡང་བཤད་མ་དགོས། ང་རང་ཚང་མ་དེ་འཛོམས་པ་དོན་དག་དེ་ག་རེ་ཡིན་མིན་དེ་ཚང་མས་ད་ཧ་གོ་དོན་གསལ་ཡིན་ཙང་དེ་ལ་ང་འགྲེལ་བཤད་མང་པོ་རྒྱག་ཡི་གེ་མེད་རེད་བ། ཡིན་ན་ད་ད་ལྟ་ཁ་སང་ཉེ་ཆར་ཕྱི་ཟླ་7་པའི་ཏ་རིག་2་ལ་ཡ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་ཕུལ་བ་འདི་ནི་ད་ཚང་མ་གིས་ཧ་གོ་ཡོད་རེད། སོ་སོ་ཚོ་གི་ནང་ལ་བི་ཌི་ཡོ་མཐོང་ཡོད་རེད། ཊི་ཝི་ནང་མཐོང་ཡོད་རེད། ད་ག་ནང་བཞིན་མོ་བལ་ནང་མཐོང་ཡོད་རེད། ཧ་ལས་པའི་དེ་དངོས་གནས་དྲང་གནས་ང་རང་ཚོ་བསམ་པ་རྦད་དེ་འདི་འདྲ་བསམ་བློ་བཏང་ན་དེ་རྦད་དེ་ཧ་ལས་པའི་ད་ང་རང་ཚོ་སུ་གང་བྱེད་མ་ཐུབ་པའི་ལས་ཀ་འདི་འདྲ་ཞིག་ཁོང་རང་གིས་གནང་རེད། ད་ཁོ་རང་སྤྱི་བཏང་དེ་ད་ལྟ་བོད་རང་བཙན་གྱི་དོན་དག་ལ་ཡང་སྐུ་ལུས་མེར་སྲེག་བཏང་མཁན་དཔེ་མང་པོ་བྱུང་ཚར་རེད། བོད་ལ་དང་རྒྱ་གར་བསྡོམས་ནས་མི་157་ཙམ་གྱི་སྐུ་ལུས་མེར་སྲེག་བཏང་ཚར་བ་རེད། ཡིན་ན་ད་ལན་བློ་དགའ་རང་བཙན་ཁོ་རང་སྐུ་ལུས་མེར་སྲེག་བཏང་བ་འདི་ཨ་ནི་དཔེ་འཆར་གཞི་དང་ལྡན་པའི་ཐོག་ནས་བོད་རྒྱ་ཆེ་མང་ཚོགས་ཆོལ་ཁ་གསུམ་གྱི་མི་འདི་སེམས་པའི་གཏིང་ནས་ཨ་ནི་དཔེ་འགྱུར་བ་ཐེབས་ཡས་ཀྱི་བསམ་བློ་བཏང་ནས་ཁོ་རང་གི་འཆར་གཞི་སྟེང་ནས་བཟོས་རེད། དེ་ཚང་མས་ཧ་གོ་དོན་གསལ་རེད། ད་ང་རང་ཚོ་ཚང་མ་དེར་འཛོམས་ནས་འོ་ད་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། ང་ཚོ་ག་པར་ཤོག་ཟེར་ན་འགྲོ་གི་ཡིན་ཟེར་ཏེ་ཁ་ཙམ་མིན་པ། སེམས་པའི་གཏིང་ནས་བསམ་ནས་ལག་ལེན་བསྟར་དགོས་ཀྱི་རེད། ད་ང་ཚོ་ད་ལྟ་ང་ཚོ་ཚ་བོ་ཚ་བོ་ཚོ་ཚང་མས་ཀྱི་ཨོ་ཡིན་ད་ཡིན་འགྲོ་གི་ཡིན་བྱེད་ཀྱི་ཡིན་ཟེར་མཁན་ཤ་སྟག་ཡོད་རེད། སྔོན་མ་ང་ཚོ་རང་བཙན་ཤོར་ད་ལོ་ག་ཚོད་འགྲོ་སོང་། ལོ་70་ཟིན་འགྲོ་བྱེད་ཀྱི་འདུག་ཨ། ད་ལྟ་བར་དུ་ང་ཚོ་གི་གསུམ་བཅུའི་དུས་ཆེན་སྐད་འབོད་དེ་བརྒྱབ། ཅིག་དུས་ཆེན་དུས་དྲན་དེ་འཛོམས་འཛོམས་བྱས། དུས་དུས་སྐད་ཆ་རྫིག་པོ་རྫིག་པོ་ཤ་སྟག་བཤད། འདིའི་གཞུག་ལ་ཡང་གང་ག་འཇམ་ཐིང་ངེ་བསྡད་བཞག་ཤ་སྟག་ཡིན་པ། ང་རང་ཚོ་ཆོལ་ཁ་གསུམ་གྱི་མི་དེ། མོ་གོ་ལེ་ནང་ཁུལ་རྩེ་ཤ་སྟག་བརྒྱབ་བསྡད་མཁན་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་མི་འུ་ཐུག་ནས་ཁོ་རང་ཁ་འཇམ་ག་འདྲ་བཞག་འདུག་ད་ལྟ་དེ་ལབ་སོང་ང་། དེ་དངོས་གནས་དྲང་གནས་སེམས་པའི་གཏིང་ལ་བཞག་ནས་ང་ན་ཚ་འདྲ་ཞིག་བཏང་གི་འདུག་རོ། ག་རེ་བྱེད་དགོས་རེད་བསམ་བསམ་ཞིག་དྲན་གྱི་འདུག་མི་སེམས་ཤུགས་ཆེན་པོ་འདི་འདྲ་དངོས་གནས་དྲང་གནས་ཆོལ་ཁ་གསུམ་ལ་བསམ་བློ་བཏང་ཐུབ་མཁན་མི་འདི་འདྲ་ཞིག་ཕངས་པོ་ཞེ་པོ་ཞིག་རེད། སྐུ་ལུས་མེར་སྲེག་བཏང་ནས་ཁོ་རང་གྲོངས་པ་དེ་ཡིན་ན་ཁོ་རང་འུ་ཐུག་རེད། རྒྱ་མི་གི་ཁྲིམས་ཡིག་ནང་ལ་ཡ་ཨ་ནི་བོད་པ་ལ་བཙན་དབང་འདི་འདྲ་ཞིག་བཏང་ཡོང་གི་འདུག་ང་ཚོ་རྒྱ་གར་བསྡད་མཁན་དེ་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་མི་འདུག་ལས་འགུལ་ལ་ཡ་ཆ་ཤས་ལེན་གྱི་མི་འདུག་བསམ་ནས་འུ་ཐུག་ནས་མེ་སྲེག་བཏང་རེད་ད་དེ། མཚམས་མཚམས་ང་ཚོ་དངོས་གནས་བསམ་གྱི་འདུག་ད། ཆོལ་ཁ་གསུམ་དུ་རྩེ་རྒྱབ་དེ་བ་ལ་རྒྱ་གར་སྐྱིད་པོ་རང་དབང་བྱས་ནས་རང་དབང་ལུང་པར་བསྡད་དེ་དེ་ཅིག་སྐྱིད་མ་ཚུགས་ནས་གང་བྱུང་མང་བྱུང་བྱས་ཏེ། ང་ད་ལྟ་ནང་མི་སུ་ལ་ང་བཤད་མེད། ང་བསམ་གྱི་འདུག་དཀོན་མཆོག་གསུམ། སྤྱི་འཐུས་གྲོས་ཚོགས་དེ་ཚོའི་ནང་ལ་རྩེ་མང་པོ་བརྒྱབ། མི་མང་ངོ་རྒོལ་འདྲ་བྱེད་ག་བྱས། ཁོ་ཚོ་ཡི་གེ་ལ་དཔེ་འདྲ་མིན་མང་པོ་བྱས་ཏེ་ང་ཡ་ཆེན་འདི་ངས་སྣུམ་སླུར་མེ་སྲེག་བཏང་ཤོག་མ་རེད་བསམ་བསམ་སེམས་པའི་ནང་དྲན་སོང་། ཡིན་ན་ནང་མི་སུ་གཅིག་ལ་ངས་བཤད་མེད་རེད་བ། ད་ལྟ་བར་ལ་ད་རེས་ང་འུ་ཐུག་ནས་ཁ་བཏོན་ཡིན་ད། ཁོ་རང་གི་གནང་སྟངས་འདི་ལ་བལྟས་ནས་དངོས་གནས་དྲང་གནས་སེམས་པ་གཏིང་ནས་ན་གི་འདུག་རེད་བ། འདི་ཡིན་ཙང་ད་ང་རང་ཚོ་ཚང་མ་འགོ་ཁྲིད་མཁན་འགོ་ཁྲིད་ཀྱི་རེད། ཡིན་ནའི་ལས་འགུལ་ག་རེ་སྤེལ་བ་ཡིན་ན། ག་པར་ཤོག་ཟེར་བ་ཡིན་ན་མུ་མཐུད་ནས་འགྲོ་དགོས་རེད་མ་གཏོགས། དེ་རིང་ཧབ་ཏ་གཅིག་གི་རིང་འགྲོ། ཟླ་བ་གཅིག་ལ་འགྲོ། ལོ་གཅིག་ལ་འགྲོ་བྱས་ནས་བསྡད་ན་འགྲིག་གི་མ་རེད། ལོ་70་ཟིན་འགྲོ་བྱེད་དགོས་རེད་རང་བཙན་ཤོར་ནས། ང་ཚོ་མི་ཐོག་ཚོགས་ན་ཚོགས་ག་པར་ཡིན་ན་ད་ང་ཚོ་འགྲོ་གི་ཡིན་ཟེར་ནས་ཚང་མ་གིས་ཁས་ལེན་བྱེད་དགོས་རེད་དོ། ཁས་ལེན་ཡོད་པས། ཁས་ལེན་ཡོད་པས། མི་བཏང་དགོས་ན་མི། ཁྱུ་བཏང་དགོས་ན་ཁྱུ། འགྲོ་གི་ཡིན། བྱེད་ཀྱི་ཡིན་ཟེར་ང་ཚོ་དམ་བཅའ་ལེན་དགོས་འདུག་དེ་ལ། ད་རིང་ང་ལ་ལབ་སོང་ངའི་བུ་གིས། ཨ་མ་ཁྱོད་རང་སྐྱེས་པ་ན་དགོས་རེད། ད་མ་ཡོང་ན་འགྲིག་སོང་། ག་པར་ཡོང་རེད། ང་མ་ཡོང་ནས། ང་ཚོ་སྐྱེས་པ་དེ་ང་ལ་ག་རེ་ཧང་སང་ཡ་ཡོད་རེད། མི་སྐུ་ལུས་མེ་སྲེག་ཕུལ་དགོས་རེད། སོ་སོའི་ལུང་པ་གི་དོན་དག་ལ། སོ་སོའི་མི་རིགས་ཀྱི་དོན་དག་ལ། རྒྱ་མི་གི་བཙན་དབང་འོག་ལ་ཡ་བོད་མི་ལ་བརྙས་བཅོས་བྱས་པའི་དོན་དག་ལ། དེ་འདྲ་ཞིག་ཡོད་རེད། ང་དེ་ནི་ག་པར་འགྲིག་གི་རེད། ང་རང་ག་པར་འཇོན་ཚོད་པ་ཚོ་ག་པར་ཡིན་ན་ང་འགྲོ་གི་ཡིན་བསམ་ནས་ང་སེམས་པ་དེ་བཏང་ནས་ང་ཡོང་གི་ཡིན། ཨ་ནི་སྐད་ཆ་ཚིག་གཉིས་དེ་ང་བཤད་སྙིང་བྲོ་ནས་ཟུག་རྒྱག་གི་འདུག་ད་མ་བཤད་རང་བཤད་དངོས་གནས་བཤད་གི་ཡིན། འདི་བྱས་ནས་ང་འདི་ཡོང་བ་ཡིན་རེད་བ། ཨ་ནི་ཚང་མ་ལ་དངོས་གནས་དྲང་གནས་རྡོག་བསམ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡིན་ད། སྤྱིར་བཏང་ང་ཚོ་ཆོལ་ཁ་གསུམ་འདི། མདོ་སྟོད་མདོ་སྨད་དབུས་གཙང་ཟེར་ནས་རྩོད་མཁན་མང་ཤོས་འདི་མགོ་ལ་བསྡད་མཁན་དང་ཧ་གོ་མཁན་དང་སློབ་སྦྱོང་ཡོད་མཁན་དང་འདི་སྐད་འདི་གི་བྱེད་ཀྱི་འདུག་ཨ། ང་ཚོ་ཉམ་ཆུང་དེ་སོ་སོ་ལྟོ་གོས་སོ་སོ་བཙལ་བསྡད་མཁན་ག་རེ་བྱེད་དགོས་རེད། ག་བ་ཤོག་ལན་ལ་སོགས་ལ་འགྲོ་དགོས་རེད་མ་གཏོགས། ཡིན་ན། ང་རང་ཚོ་བྱེད་དགོས་ལས་འགན་དེ་ག་རེ་རེད། རང་བཙན་གྱི་ལས་འགུལ་ཞིག་སྤེལ་གྱི་འདུག་ན་ང་ཚོ་ཡིན་དང་ཡིན་རྒྱལ་ཁབ་དོན་དག་སྤེལ་དགོས་ཟེར་ན་འགྲོ་དགོས་ཀྱི་རེད། མཉམ་ཞུགས་བྱེད་དགོས་ཀྱི་རེད། ལམ་དབུ་མའི་ལས་འགུལ་ཞིག་སྤེལ་གྱི་འདུག་ན་རྒྱལ་ཁབ་ཀྱི་དོན་དག་རེད། ང་ཚོ་འགྲོ་དགོས་རེད། ང་ཚོ་ལམ་གཉིས་ལ་གོམ་པ་བརྒྱབ་ནས་འགྲོ་དགོས་རེད་མ་གཏོགས། རྒྱལ་ཁབ་དེ་ཁག་ཁག་ཅིག་མ་རེད་ད། རང་བཙན་ལས་འགུལ་དེ་རྒྱལ་ཁབ་ཁག་ཁག་ཅིག་དང་ལམ་དབུ་མ་ཡིན་ཟེར་ནས་དེ་རྒྱལ་ཁབ་ཁག་ཁག་མ་རེད་ད། དེ་ཚང་མ་ཧ་གོ་བ་བྱེད་དགོས་རེད་ད། ཧ་གོ་བ་བྱེད་དགོས་རེད་ད། ཁ་ཤས་ཀྱིས་ཟེར་གྱི་འདུག་རང་བཙན་གཙང་མ་ཟེར་ལ་མ་དགའ་ད་མདོག་མདོག་ཁོང་ཚོ་རང་བཙན་གཙང་མ་རེད་ཤག་རྩ་བ་ཉིད་འདི་འདྲ་གནང་རྒྱུ་མ་རེད་ད། ང་རང་ཚོ་གི་དངོས་གནས་དྲང་གནས་མགོ་ལ་དེ་རིང་ཚོ་ཡག་པོ་བྱེད་རོགས་གྱིས། སྤྱི་འཐུས་གྲོས་ཚོགས་རེད། ད་ནང་བཞིན་གྱི་དབུ་སྒང་ལ་བསྡད་མཁན་གྱི་ལས་བྱེད་དྲག་དེ་ཚོ་ཐུགས་རྗེ་གཟིགས། ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། དྲང་པོ་དྲང་བཤད་དང་ཆོལ་ཁ་ལ་དབྱེ་བ་མེད་པར་ནང་ཁུལ་རྩོད་མ་རྒྱབ་རོགས་གྱིས། ཁྱེད་རང་ཚོ་འདི་འདྲ་ཤེས་ད་བྱེད་བསྡད་པ་ཡིན་ན་ད་དུང་ལ་སྐུ་ལུས་མེ་སྲེག་ད་ག་ཡོང་གི་རེད་ད། དེ་ཁོ་རང་ཚོ་ལ་ཡང་དངོས་གནས་དྲང་གནས་སེམས་པའི་གཏིང་ནས་ན་ཚ་བཏང་ནས་ང་བཤད་གི་ཡོད། འོ་ཡ་ཐུགས་རྗེ་ཆེ། མི་མང་ཉམ་ཆུང་ལ་ཞུ་ཡས་སྐད་སྐད་མེད། དངོས་གནས་དྲང་གནས་ཚང་མ་ཡག་པོ་བྱས་ནས་ག་བ་ཡིན་ན་འགྲོ་གི་ཡོད་རེད། ཡིན་ན་ད་ང་ཚོ་མུ་མཐུད་ནས་ཡིན་ད། མུ་མཐུད་ནས། ཨ་ནི་ད་ལན་ང་ཚིག་གཅིག་ཧིན་དི་ནང་ལ་བཤད་ཆོག་ཅིག भाइयों बहनों, मेरे भारतीय भाइयों बहनों, थोड़ा आप लोग इधर की तरफ ध्यान करके सुनिए। हम लोग आज इधर में एकत्रित होकर कैंडल लाइट करके हम लोग पूजा क्यों कर रहे हैं? इधर सुनिए, हमारा देश की आजादी चीन ने छीन लिया है। वो आजादी छीन के हमारा अभी 70 साल होने वाला है इंडिया में। हम लोग जितने भी प्रोटेस्ट करे, जितना भी हम लोग तिब्बत के आजादी के लिए काम करे, उनके कान में जुआं तक नहीं सूंघता। हमारे बात कोई नहीं सुनता है। इसीलिए हम लोग བློ་དགའ་རང་བཙན་ལ उन्होंने New York America में यूनाइटेड नेशन के ऑफिस के सामने में अपना शरीर को आत्मदाह किया है। हम लोग के आजादी के लिए चाइना गवर्नमेंट को दिखाया है कि हम लोग तिब्बत वासी जब तक हमें आजादी नहीं मिलेगा, हम चुप से बैठने वाला नहीं है। मेरे भारत के भाइयों बहनों, हमारे इस मुहिम पे आप लोग का सहयोग चाहिए। हमेशा हमें सहयोग दीजिए। हमारे अभी चीन में नया रूल लागू करके अभी जितना भी टिबेटन चाइना में, तिब्बत में है, उनके ऊपर जितना भी वो लोग का घर से, वो लोग का वो करता है, वो लोग चुप नहीं बैठता है। अभी वो लोग बहुत सोचता है क्या करना है, क्या नहीं करना। अभी लास्ट में उन्होंने एक रेजोल्यूशन बनाया कि अभी छोटा छोटा बच्चा लोग को जबरदस्ती उठा के ले जाके बीजिंग में बोर्डिंग में डाल देगा। उन लोग को छोटा छोटा लोग सब खत्म कर देगा। तब वो लोग को चाइना का लैंग्वेज सीखेगा, चाइना कम्युनिटी में बैठेगा, तो चाइना जैसा हो जाएगा। इसलिए ये लोग को तिब्बत का एकदम खत्म हो जाएगा सोच के ये नया रूल बनाया है। इसलिए इसके खिलाफ में हम लोग चुप नहीं बैठेगा। आप लोग हमारे मदद कीजिए, हमारी मदद कीजिए। वोट हमसे, वोट हमसे।